ད་རིང་དང་སང་ཉིན་ཉིན་གྲངས་གཉིས་རིང་ལ་ཡ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བོད་དོན་ལ་ཡ་ཐུགས་སྣང་ཆེ་བའི་བོད་མི་ཁག་ཅིག་འདུ་འཛོམས་ཀྱིས་མ་འོངས་བོད་ཀྱི་མདུན་ལམ་ཆེད་དུ་བཞུགས་མོལ་ལྷན་ཚོགས་ཐེངས་དང་པོ་སྐོང་ཚོགས་གནང་གི་ཡོད་པ་རེད། ལྷན་ཚོགས་དེ་གོ་སྒྲིག་གནང་མཁན་གཙོ་བོ་ནི་བོད་དང་རྒྱ་གར། ཨ་རི་དང་ཡུ་རོབ་སོགས་སྤྱི་ཚོགས་དང་ཁོར་ཡུག་འདྲ་མིན་ནང་ལ་ཡ་འཚར་ལོངས་བྱུང་ཞིང་། བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཡུ་རོབ་གཞོན་ནུ། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་སོགས་སུ་ཞབས་ཞུ་བསྒྲུབས་མྱོང་མཁན་བོད་མི་བདུན་གྱིས་མ་བསྐུལ་དང་བླངས་ཐོག་ནས་སྣེ་ཁྲིད་གནང་བ་ཞིག་ཡིན་པ་དང་། འདིའི་བརྒྱུད་རྒྱ་ནག་དང་རྒྱལ་སྤྱི། དེ་བཞིན་བོད་ཀྱི་གནས་སྟངས་སོགས་ལ་ཡང་བསམ་ཞིབ་ཀྱིས། རྒྱལ་སྤྱིའི་ནང་ལ་ཡང་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཐབས་ཐོག་ལ་ཡང་ཐོག་མར་འགོ་འཛུགས་གནང་བ་ཞིག་ཡིན་པ་རེད། དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་ལ་ཡང་མ་འོངས་བོད་ཀྱི་མདུན་ལམ་ལ་འཚོལ་ཞིབ་ཞེས་པའི་གི་ཚོགས་འདུ་དངོས་སུ་འགོ་འཛུགས་གནང་གི་ཡོད་པ་དང་བསྟུན་བྱས། དེ་རིང་འདི་ག་རླུང་འཕྲིན་ཁང་ནས་ལས་འགུལ་དེ་སྣེ་ཁྲིད་གནང་མཁན་གཙོ་གྲས་ཁོངས་སུ་ཡོད་པ་སུད་སི་ནང་ལ་ཡང་བཅའ་བཞུགས་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་སྤྱི་ཟུར་བཀྲས་མཐོང་དབང་པོ་ལགས་དང་། ད་ག་ནང་བཞིན་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ལམ་བཟང་ལགས་གཉིས་དང་ལྷན་དུ་རྣམ་པ་ཚོས་ཀྱིས་ད་དང་བླངས་ཐོག་ནས་སྤེལ་བའི་གི་ལས་འགུལ་འདིའི་གི་ད་ཅིག་རྒྱབ་ལྗོངས་དམིགས་ཡུལ་དང་བཅས་པའི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། སོང་ཙང་རྣམ་པ་གཉིས་ད་རིང་ང་ཚོའི་དྲ་ཐོག་གི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་བ་དེ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསྟན་འཛིན་བདེ་སྐྱིད་ལགས། ལོ་ལགས་སེ། ཨ་ནི་ད་ངེད་ཀྱི་དྲི་བ་དང་པོ་དེ་བཀྲས་མཐོང་ལགས་ལ་ཆགས་བསྡད་ཀྱི་ཡོད། རྩ་བའི་ད་གིན་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་ད་ད་རེས་ཀྱི་མ་འོངས་བོད་ཀྱི་མདུན་ལམ་འཚོལ་ཞིབ་ཞེས་པའི་ཚོགས་འདུ་འདི་ད་རྣམ་པ་གཉིས་གཙོས་པའི་གི་བོད་མི་བདུན་གྱིས་ད་ཅིག་མ་བསྐུལ་དང་བླངས་ཐོག་ནས་ད་སྤེལ་བཞག་པའི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ཅིག་འདི་འདྲ་ཅིག་སྤེལ་དགོས་ཡས་ཀྱི་གནད་འགག་མ་སོང་ན་ག་རེ་འདྲ་བོ་ཅིག་གཟིགས་གནང་ཡོད་ན་འདི་ཅིག་ངོ་སྤྲོད་ཞིག་གནང་དང་ཞུ་ཡ་ཡིན། འདི་ད་རེས་འདུག་སེ་གོ་སྐབས་གནང་བ་དེ་ངས་ཐུགས་རྗེ་གནང་ཞུ་ཡ་ཅིག་དང་། ཨ་ནི་རེད། ད་རེས་ད་འདུག་སེ་ང་ཚོ་ལོ་མང་པོ་ཅིག་རྗེས་ལ་ད་ང་ཚོ་ཟླ་བ་མང་པོ་ཅིག་གྲ་སྒྲིག་བྱས་པའི་རྗེས་ལ་ད་རེས་ང་ཚོ་ཝ་ཤིང་ཏོན་ལ་འཛོམས་གནང་ཡ་རེད། ཨ་ནི་འདི་ལས་འགུལ་ཟེར་ནས་བསམ་མནོ་ཟེར་ནས་འདི་ཁ་སང་ཉི་མ་ནས་ཡོད་བསྡད་པ་ཅིག་ཡིན། ཨ་ནི་ང་ཚོ་ད་ལྟ་གཞོན་ནུ་ནང་ཡར་འཚར་ལོངས་བྱུང་མི་འགའ་ཤས་ཅིག་གིས་ཨ་ནི་གཞོན་ནུ་ལོ་50་འཁོར་བའི་ལོ་དེ་ལ་ང་ཚོ་ཕྱིར་མིག་བྱས། མ་འོངས་པ་ག་རེ་བྱས་འདུག་ཟེར། དེ་འདྲས་ཀྱི་ལས་རིམ་ཅིག་བྱུང་ན་ཡག་པོ་ཞིག་མེད་འགྲོ་ཟེར་ང་ཚོ་སྐད་ཆ་བྱུང་བ་རེད། འདི་དེ་2020་ད་ལྟ་ཀོ་བིད་ཀྱི་གནས་སྟངས་ད་མང་པོ་ཅིག་ལ་བརྟེན་ནས་ད་གང་ཅི་ཚོགས་ཐུབ་པ་མ་རེད། བྱེད་ཐུབ་པ་མ་རེད། དེ་ནས་ལོ་གཅིག་འགྱངས། ལོ་གཉིས་འགྱངས། ད་ལོ་ད་ང་ཚོ་འདུག་སེ་རུབ་རུབ་གནང་ད་རེས་དེ་ཝ་ཤིང་ཏོན་ལ་འཛོམས་ཡ་རེད། ང་ཚོའི་བསམ་བློའི་ནང་ལོགས་ལ་དང་པོ་རང་ནས་ཅིག་ག་རེ་ཞུ་དགོས་རེད་དེ། ཝ་ཤིང་ཏོན་ཙམ་གཅིག་པོ་མ་ཡིན་པ་ཚོགས་འདུ་གཅིག་མ་ཡིན་པ་ཨ་ནི་བྱུང་ན་ཡོ་རོབ་ལ་དེ་ནས་རྒྱ་གར་ལ་འདུག་སེ་ད་ས་ཁུལ་སྣ་ཚོགས་ཅིག་ལ་ང་ཚོ་ཅིག་འཛོམས་ཐུབ་ན་བསམ་རེད། ད་འཛོམས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུས་ན། ང་རང་ཚོ་ད་གཞོན་ནུ་ནང་ཡར་འཚར་ལོངས་བྱས་པ་དེ་ཚོ་ད་ལོ་ཡི་ག་རོ་ཡར་སླེབས་ཀྱི་འདུག་ཁ་ཤས་ནི་50། ཁ་ཤས་60། ཁ་ཤས་ནི་70་དུ་བར་ཕེབས་ཤག་ཨ་ནི་དེ་དུས་1960 70འི་ནང་གི་ཉམས་མྱོང་ལ་གཞི་བཞག་ནས་ད་གང་ཅི་ལས་འགུལ་ཅིག་རྩོམ་ནས་ཕན་ཐོགས་ག་རེ་བྱུང་དང་མི་འདུག་བསམ་སྟངས་ཡང་དུས་ཚོད་ཅིག་རེད་ཤག་དེ་ནང་བཞིན་ད་ལྟ་བར་དུ་ཏོག་བསགས་པའི་ཉམས་མྱོང་རེད། དེ་སྒང་ལ་འདི་ལ་གཞི་བཞག་ནས་མ་འོངས་པ་བྱེད་དགོས་ཡ་ག་རེ་འདུག་ཟེར་ང་ཚོ་དམིགས་བསལ་འགན་ཅིག་མེད་འགྲོ། སྤྱི་ཚོགས་ནང་ལོགས་ལ་རྩ་བའི་མི་ཚང་མ་ལ་འགན་གཅིག་པ་ཡོད་རེད། འདི་ག་ལ་བསམ་སྟངས་ཡང་བྱས་ད་ང་རང་ཚོ་འཇོན་གྱི་ཡོད་ནས་མེད་ནས་ད་གང་ཅི་ལོ་མང་པོ་ཅིག་བྱས་ནས་བསྡད་ཡོད་རེད། དེ་དུས་དེ་འདྲ་ཡིན་དུས་ཅིག་དེ་འདྲས་ཅིག་ལས་འགུལ་བྱེད་ཐུབ་ན་ཡག་པོ་མེད་འགྲོ་ཟེར་ང་ཚོ་སྐད་ཆ་བྱུང་། སྐད་ཆ་བྱུང་པའི་སྐབས་དེ་ཨ་ནི་ང་ཚོའི་ད་ལྟ་སྔོན་མ་དབུས་རྒྱུན་ལས་ཟུར་པ་ད་ལྟ་TYC་རྒྱ་གར་ད་ལྟ་ཡོད་པའི་བོད་གཞོན་ལྷན་ཚོགས། དེ་ནས་ཡུ་རོབ་ནང་ལོགས་ལ་གཞོན་ལྷན་ཚོགས་འདི་ད་ལྟ་ཁོང་ཚོ་ཚང་མ་ལ་བཀའ་འདྲི་ཞུས་ནས་གཅིག་དང་གཉིས་མ་རེད། ཚང་མས་ཡག་པོ་ཞེ་དྲག་འདུག་ཡག་པོ་ཞེ་དྲག་འདུག་ཞེས་གསུངས་འདུག་ལྷག་པར་དུ་ད་གཞོན་ནུ་བཙུགས་གནང་མཁན་གྱི་མི་ཐོག་དེ་གིས་ཨ་ནི་འདི་ཞེ་དྲག་གལ་ཆེན་པོ་འདུག་ད་དེ་དུས་ང་ཚོ་དེ་འདྲས་ཅིག་བྱས་ནས་ད་ད་ལ་ད་ག་འདྲས་ཆགས་ཀྱི་ཡོད་དམ་འདི་ཚོའི་སྐོར་སྐད་བཤད་དེ་གནད་འགག་རེད་ཟེར་རྒྱབ་སྐྱོར་གནང་སོང་། དེ་འདྲས་རྒྱབ་སྐྱོར་གནང་པའི་ཐོག་ནས་ད་གང་བྱས་འདུག་ཟེར་བློ་ཁོག་རེ་ཏོག་ཙམ་སྐྱེས་ནས་ད་འདུག་འདུག་ཟེར་ང་ཚོས་འདི་ལས་ཀ་དེ་འགོ་བཙུགས་བཞག་པ་ཅིག་ཡིན། དེ་ནས་གསལ་པོ་ཞུ་ཡ་གཅིག་ལ་ད་ལྟའི་གི་ལས་ཀ་འདི་ཡང་འདི་ཚོ་འགོ་དེ་ཡག་པོ་ཞེ་དྲག་ངོ་སྤྲོད་གནང་སོང་། ཅིག་ཚོགས་པ་དང་དེ་འདྲས་གང་མ་རེད། མི་འགའ་ཤས་ཤིག་གིས་ད་དང་བླངས་མ་དངུལ་སོགས་ཤིག་ཐོག་ནས་བྱས་བཞག་པ་ཞིག་རེད། བདུན་ཕྲག་ཚོགས་པའི་དངུལ་འབྲེལ་བསྡད་པ་སོགས་དོན་ཚན་ཚོགས་པའི་གི་དུ་བ་ཅིག་ཡིན། དེ་འདྲ་ག་གེ་མ་རེད། མི་འགའ་ཤས་ཅིག་ད་དང་པོ་དེ་འགན་འཁྱེར་ཅིག་བྱེད་མཁན་དེ་ཚོ་ཨིན་འདི་ག་ཅིག་བྱེད་ཐུབ་ན་བསམ་པའི་དེ་འདྲའི་བསམ་བློ་ཞོག་མི་ཐོག་འགའ་ཤས་ཆགས་ཤག་དེ་བཞིན་ད་ང་རའི་ད་མི་ཐོག་རྒན་པ་རྒན་པ་རང་ད་མ་རེད། དེ་ད་འདི་ད་ལོ་60་ཟིན་འདུག་བ། ད་གཞོན་ནུའི་གི་ད་ལོ་རྒྱུས་ནང་ཟིན་ན་དེ་འདྲ་བར་མ་སོགས་ཆགས་མེད་འགྲོ། ལམ་སང་རང་སོགས་ཅིག་ཟིན་ན་ཏོག་ཙམ་དགུང་ལོ་ཆུང་བ་སོགས་ཅིག་ཆགས་ཡོད། འདི་ནི་བཞིན་ད་ལྟ་དེ་མི་གཞན་པ་ཡི་དེ་འདྲ་དེ་ནང་ཕྱག་རོགས་གནང་ཡ་དེ་འདྲ་ཡོད། ཁོང་ཚོ་དེ་ལས་ད་དུང་དགོངས་པ་ཆུང་བ་དེ་འདྲ་འདུག་དེ་འདྲ་འདུག་ག་ང་ཚོའི་གི་རེ་བ་རེ་དེ་ཡིན་པ་ཡིན་ནའི་ཅིག་རྒན་པའི་ལས་ཀ་གཅིག་པོ་མ་ཡིན་པ་ཅིག་མི་ཐོག་མཐའ་མའི་གི་ལས་འགན་སོགས་ཞུ་ན་གནད་འགག་འདུག་ཞེས་དེ་འདྲའི་བསམ་བློ་བྱུང་། ད་སྐད་ཆ་འདི་བཤད་པའི་སྐབས་དེ། མ་འོངས་བོད་ཀྱི་རྩོད་ཞིབ་ཞེས་རྩོད་ཞིབ་ཟེར་ང་ཚོས་ཐག་བཅད་འདི་ལ་འགྲོ་བ་རེད་གཉིས་ལ་འགྲོ་བ་ཟེར་སྐད་ཆ་དེ་མ་རེད་བསམ་གྱི་འདུག་ག་འདྲས་ཆགས་ཀྱི་འདུག་དཀའ་ངལ་ཆེ་ས་དེ་ག་རེ་རེད་འདུག་བསམ་བཏང་ནས་བཏང་སྟངས་ག་འདྲས་ཞིག་དགོས་ཀྱི་འདུག་འདི་ག་ཇི་ལྟར་རྩོད་ཞིབ་རང་གི་རྣམ་འགྱུར་ཅིག་ཡོད་ཞེས་ཞུ་ཡ་ཡིན། འདི་གཅིག་བྱས། གཉིས་པ་དེ་ད་འདི་གལ་ཆེ་ཤོས་ཅིག་ཡིན། ང་ཚོ་ད་ལྟ་བར་དུ་མ་འོངས་བོད་ཀྱི་གནས་སྟངས་སྐོར་ཅིག་གི་བཤད་དུས། གང་ཐུབ་ཐུབ་བོད་ནང་ལོགས་ལ་བོད་མི་ཚོའི་དགོངས་པ་དེ་ང་ཚོས་ཤེས་ཐུབ་པ་ཅིག་འབད་བརྩོན་ཞུ་དགོས། དེ་འདྲ་ཡིན་པ་ནས་དེ་དཀའ་ངལ་ཞིག་འཕྲད་ཀྱི་ཡོད། ད་དེ་དཀའ་ངལ་དེ་འགྲེལ་བཤད་ཞུ་མི་དགོས་པ་རྣམ་པ་ཚང་མས་མཁྱེན་དགོས། དཀའ་ངལ་ཆེན་པོ་ཡིན་པ། བྱས་ནས་དཀའ་ངལ་ལ་མ་ལྟོས་པའི་བོད་ནང་ལོགས་ལ་བོད་མི་ཚོས་ཀྱི་ད་ལྟ་ང་ཚོ་ཚུར་ལྗགས་ལན་གནང་བ་འདི་ང་ཚོས་ཅིག་གསལ་པོ་ཅིག་གོ་རྟོགས་ཡོང་ཡ་དང་། དེ་བཞིན་ང་ཚོས་དེའི་གྲོས་བསྡུར་བྱུང་དེ་ཕར་ངོ་སྤྲོད་ཞུ་ཡ་འདི་གནད་འགག་ཞེ་པོ་ཞིག་འདུག་དེ་འདྲ་གང་ཐུབ་ཐུབ་བོད་ནང་ལོགས་ཀྱི་བསམ་ཚུལ་དེ་ཡར་འདྲེན་ཐུབ་ཡ་ཅིག་གི་འབད་བརྩོན་ཞུ་གི་ཡིན། ད་དང་པོ་རང་ནས་ཡག་པོ་ཡོང་གི་རེད་ཟེར་ན་ཡོང་གི་མ་རེད། ཁ་སང་དཀའ་ངལ་མང་པོ་བྱུང་ཡོད་རེད། དེ་ནས་ཚོགས་འདུ་གཅིག་ཚོགས་གཉིས་ཚོགས་གསུམ་ཚོགས་འདི་གའི་ཐོག་ནས་ཏོག་ཙམ་ཡར་རྒྱས་འགྲོ་བའི་རེ་བ་ཞིག་ཡོད། ལགས་ལགས་སེ། ལམ་སང་ལ་ད་ལྟ་གོང་ལ་ཡ་བཀྲས་མཐོང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་རྣམ་པ་ཚོས་ཀྱི་དང་བླངས་མི་བདུན་ནང་ལོགས་ལ་ཡ་གཅིག་ད་ལྟ་བཀྲ་ཤིས་ལམ་བཟང་ལགས་ཆགས་བསྡད་ཡོད་རེད། སྐབས་དེ་དུས་ལམ་བཟང་ལགས་ཁྱེད་རང་གི་ངོས་ནས་ཅིག་དགོངས་པ་ག་རེ་བཞེས་པའི་ཐོག་ནས་ད་ཅིག་འདི་ལ་ཡ་རྒྱབ་སྐྱོར་གནང་པ་བྱས་ན། ལགས་རེད། ད་ད་ལྟ་སྐུ་ངོ་དབང་པོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཐོག་མ་དེ་འགོ་འཛུགས་གནང་ཡག་གི་དུས་ཚོད་དེ་2019ལོ་དུ་བ་རེད། 2019ལོ་དུ་བ་ལ་ང་རྡ་རམ་ས་ལ་ཡ་དབུས་གཞོན་ནུ་གི་དྲུང་ཆེ་ལས་འགན་འཁུར་བསྡད་པའི་སྐབས་དུ་བ་ལ་ཡ་ཁོ་རང་ཚོས་འབྲེལ་བ་གནང་རྗེས་སྐབས་དེ་དུས་གློག་འཕྲིན་བརྒྱུད་བྱས་འབྲེལ་བ་གནང་བ་རེད། ད་གང་ལྟར་དུས་རབས་ཕྱེད་ཀ་ལྷག་ཅིག་གི་གོང་ལ་ཡ་ལོ་50འི་གོང་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་བྱས་ནས་རྒྱ་གར་ནང་ལོགས་ལ་ཡ་ད་གཞོན་ནུ་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་མཉམ་དུ་འཛོམས་རྗེས་མ་འོངས་པའི་བོད་ཀྱི་རྩ་དོན་འཐབ་རྩོད་བྱེད་ཡ་གཙོ་བོ་ལ་དམིགས་རྗེས་ཨ་ནི་གཞོན་ནུ་ལྷན་ཚོགས་བྱས་ནས་སྒྲིག་འཛུགས་ཅིག་དབུ་བརྙེས་རྗེས་འདས་པའི་ལོ་ངོ་50འི་ནང་ལོགས་ལ་ཡ་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡ་ནུས་པ་བཏོན་པའི་གནས་སྟངས་དེ་འདྲས་ཅིག་བྱུང་བསྡད་ཡོད་རེད། ད་ག་ནང་བཞིན་ཡོ་རོབ་ནང་ལོགས་ལ་ཡིན་པ་ཆ་བཞག་ནས་དུས་རབས་ཕྱེད་ཀའི་གོང་ལ་ཡ་ད་དེ་ནས་ཡ་2019ནས་ཡ་བརྩིས་པ་ཡིན་ན་ད་ལོ་50ཏག་ཏག་འདྲ་བོ་ཅིག་གི་གོང་ལ་ཡ་ཨ་ནི་ཡོ་རོབ་གཞོན་ནུ་ལྷན་ཚོགས་བྱས་ནས་ཡང་བསྐྱར་བཙུགས་རྗེས་ཨ་ནི་བོད་ཀྱི་རྩ་དོན་འཐབ་རྩོད་དང་དེ་འདྲས་ཀྱི་ཐོག་ལ་ཡ་ཐུགས་འགན་བཞེས་རྗེས་ལས་འགུལ་སྤེལ་བ་གི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ང་ཚོས་འདས་པ་ལ་ཡ་ཕྱི་བལྟས་ཅིག་ཀློག་རྗེས་ཞིབ་འཇུག་ཅིག་བྱས། དེ་ནི་མ་འོངས་པ་ལ་ཡ་ཨ་ནི་སྔར་ལས་ལྷག་པའི་ཐོག་ནས་བོད་དོན་འཐབ་རྩོད་དེ་རྒྱལ་སྤྱིའི་སྒང་ལ་སྐྱེལ་ཐུབ་ཡ་དང་བོད་ནང་ལོགས་ཀྱི་གནས་ཚུལ་ལ་ཡ་ཤེས་རྟོགས་ཡོང་ཡ། བོད་ནང་ལོགས་ཀྱི་བོད་མིའི་བསམ་བློ་བཏང་ཡ་ལ་ཡ་ཤེས་རྟོགས་ཡོང་ཡ། དེ་འདྲས་ཀྱི་ཐོག་ལ་ཡ་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་དགོས་ཀྱི་འདུག་ཟེར་ནས་དེ་འདྲས་ཀྱི་དམིགས་ཡུལ་ཅིག་རེད་ཤག་ཐོག་མ་དེ་ཁོ་རང་ཚོ་འབྲེལ་བ་གནང་དུས་དམིགས་ཡུལ་འདི་ང་རང་སྒེར་གྱི་བསམ་བློ་བཏང་སྟངས་དང་དཔེ་མི་སྲིད་ཀྱི་མཐུན་པོ་བྱུང་སོང་། ད་ང་རང་གི་བསམ་བློ་བཏང་སྟངས་དེ་ག་རེ་ཡིན་ཞུས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློའི་ཁ་ཕྱོགས་ཟེར་ནས་མ་རེད། ལས་ཀའི་ཁ་ཕྱོགས་ཟེར་ནས་མ་རེད། དེ་འདྲས་ཀྱི་ནུས་པའི་ཁ་ཕྱོགས་ཟེར་ནས་མ་རེད། དེ་ཚོ་ཅིག་བོད་ཀྱི་རྩ་དོན་ཐོག་ལ་ཡ་ཚུར་སྤུངས་རྗེས་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་སོང་མ་གཏོགས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་མི་མང་གི་བགྲོ་གླེང་གི་ཁ་ཕྱོགས་རེད། བསམ་བློའི་ཁ་ཕྱོགས་རེད། ཁ་ཕྱོགས་མང་པོ་ཞེ་པོ་ཅིག་ནོར་འཁྱོག་ཅིག་ལ་ཡ་རིམ་པས་བྱས་ནས་ཁོ་རྡོབ་རྒྱག་དང་མ་སོང་ནས་ཡར་འཛེགས་བྱས་འགྲོ་གི་ཡོད་པའི་ཚོར་སྣང་ཅིག་ཡོང་བསྡད་ཀྱི་ཡོད། སྐབས་དེ་དུས་ནས་རེད། སོང་ཙང་ད་ལྟའི་གི་བགྲོ་གླེང་འདི་འདྲས་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གོ་སྒྲིག་ཞུ་ཐུབ་པ་ཡིན་པ་ཡིན་ན་དེ་བརྒྱུད་རྗེས་མི་ཚང་མ་གི་བསམ་བློའི་ཁ་ཕྱོགས་དེ་མ་སོང་ན་ནས་མ་ནོར་བ་ཅིག་ལ་ཁྲིད་ཡོང་ཡ་དང་དེ་འདྲ་ལ་ཡ་ཏན་ཏན་ཐུགས་ཕན་གསོས་ས་རེད་བསམ་བྱས། སྐབས་དེ་དུས་ང་རང་ལ་ཡ་དངོས་གནས་དྲང་གནས་འདི་འདྲས་ཅིག་དགོས་ཀྱི་འདུག་དེ་ཡག་པོ་ཞེ་པོ་ཅིག་འདུག་བྱས་ནས་ཨ་ནི་ལས་འགུལ་དེ་ལ་ཡ་མཉམ་ཞུགས་བྱེད་ཡ་གི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་ལགས། ལགས་ལགས་སེ། ལམ་སང་ལགས་འདི་ནི་ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་རེས་ཝ་ཤིང་ཏོན་ནང་ལ་འཚོགས་ཡས་ཀྱི་ཚོགས་འདུ་འདི་འདྲ་བོ་བྱས་ན་མ་འོངས་བོད་ཀྱི་མདུན་ལམ་དང་འབྲེལ་བའི་གི་ད་བཞུགས་མོལ་ལྷན་ཚོགས་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། ཨ་ནི་འདི་འདྲ་བོ་ཅིག་རིམ་པས་ད་ཡུ་རོབ་དང་རྒྱ་གར་ནང་ལོགས་ལ་ཡང་འཚོགས་ཡས་ཀྱི་འཆར་གཞི་ཡོད་པ་ཅིག་གསུངས་སོང་། ད་ད་རེས་ཀྱི་འཚོགས་ཡས་ད་ལྟ་ལྷན་ཚོགས་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཅིག་མཉམ་ཞུགས་པ་ཐོ་འགོད་གནང་མཁན་ག་ཚོད་ཅིག་བྱུང་ཡོད་ན། ད་ག་ནང་བཞིན་འདི་ནང་ལོགས་ལ་ཡ་ཡང་ཅིག་རྣམ་པ་ཚོའི་ངོས་ནས་གསུང་བཤད་གནང་མཁན་ཁྲོད་ལ་ཡ་ཅིག་ཡང་སུ་སུ་འདྲ་བོ་ཅིག་གདན་འདྲེན་ཞུ་གནང་ཡོད་ན་ལགས། ལགས་སོ། ད་ད་ལྟ་ང་ཚོའི་ཚོགས་འདུ་ལ་ཡ་ད་ལྟ་བར་དུ་དྲ་ཐོག་ནས་ཐོ་འགོད་གནང་མཁན་དེ་མི་45ཙམ་ཅིག་བྱུང་སོང་། ད་འདི་ཡང་ཨ་མི་རི་ཀའི་ས་ཆ་མ་འདྲ་བ་མང་པོ་ཅིག་ནས་རེད་ཤག་རྒྱ་གར་ནས་གཉིས་ཙམ་ཞིག་འདུག་ད་རྒྱ་གར་ནས་ད་ཕལ་ཆེར་ཕེབས་ཀྱི་རེད་བསམ་གྱི་མི་འདུག་འདི་བྱས། དེ་ནས་ང་ཚོ་ད་གསུང་བཤད་གནང་མཁན་ནང་ལོགས་ལ་ཡ་ང་ཚོ་བརྗོད་གཞི་ཁག་བཞི་ཆགས་བསྡད་ཀྱི་ཡོད། བརྗོད་གཞི་ཉི་མ་དང་པོ་གི་ཞོགས་ཀས་བརྗོད་གཞི་གཅིག་ཉིན་གུང་རྒྱབ་ལ་བརྗོད་གཞི་གཅིག་ཉི་མ་གཉིས་པའི་ཞོགས་ཀས་བརྗོད་གཞི་གཅིག་ཉིན་གུང་རྒྱབ་ལ་བརྗོད་གཞི་གཅིག་བྱས། སོང་ཙང་ཉི་མ་དང་པོ་གི་ཞོགས་ཀས་ཀྱི་བརྗོད་གཞི་དེ་ཨ་ནི་གོང་ས་མཆོག་གི་རླབས་ཆེའི་མཛད་རྗེས་དེ་ཨ་ནི་བོད་ཀྱི་དམངས་གཙོ་དང་འཚེ་བ་མེད་པའི་འཐབ་རྩོད་ཇི་ལྟར་རྒྱུན་འཛིན་གནང་ཐབས་ཟེར་ཡ་ཅིག་རེད། འདིའི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ད་གོང་ས་མཆོག་ལ་ཡ་རྒྱུས་མངའ་ཆེ་ཤོས་ཡོད་བསྡད་མཁན་གྱི་གང་ཟག་ད་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཆགས་བསྡད་ཡོད་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ཨ་ནི་ད་ལྟ་བོད་ནང་ལོགས་ནས་ཕྱིས་སུ་ཕེབས་མཁན་བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་ཨ་ནི་ཕུག་རུ་བ་ཕུན་ཚོགས་ལགས་ཆགས་བསྡད་ཀྱི་ཡོད། ཁོ་རང་གཉིས་བྱས། དེ་ནས་ཉི་མ་དང་པོ་གི་ཉིན་གུང་རྒྱབ་ཀྱི་བརྗོད་གཞི་དེ་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་ལས་འགུལ་ཚད་མཐོ་རུ་ག་འདྲས་བཏང་དགོས་རེད་ཟེར་ཡ་འདི་ཆགས་བསྡད་ཀྱི་ཡོད། འདི་གི་བརྗོད་གཞིའི་ཐོག་ལ་ཡ་བཀའ་མོལ་གནང་མཁན་འདི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་བུ་ཆུང་ལགས་དང་ང་ཚོའི་ད་ལྟའི་གཞོན་སྐྱེས་ འཐབ་རྩོད་པ་ཨ་ནི་ཊོ་རོན་ཊོ་ལ་ཡོད་པ་གི་འཆི་མེད་ལྷ་མོ་ལགས་ཁོང་རྣམ་གཉིས་ཆགས་བསྡད་ཀྱི་ཡོད། དེ་ནས་ཉི་མ་གཉིས་པ་གི་བརྗོད་གཞི་དང་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོའི་ངོས་ནས་བོད་མིའི་མདུན་ལམ་ལ་ཡ། མ་འོངས་བོད་ཀྱི་མདུན་ལམ་ལ་ཡ་གཟིགས་ཚུལ་ག་འདྲས་ཡོད་ན། ད་ག་ནང་བཞིན་བོད་ནང་ལོགས་ལ་ཡ་ད་ལས་འགུལ་སྤེལ་སྟངས་གནས་སྟངས་ག་འདྲས་འདྲ་བོ་ཆགས་བསྡད་ཀྱི་ཡོད་ན་ཟེར་བརྗོད་གཞི་འདི་ཆགས་བསྡད་ཀྱི་ཡོད། དེའི་ཐོག་ལ་ཡ་བཀའ་མོལ་གནང་མཁན་འདི་ལ་ཡ་ང་ཚོ་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་དང་དོན་གྲུབ་དབང་ཆེན་ལགས་གཉིས་ཆགས་བསྡད་ཀྱི་ཡོད། ཁོང་རྣམ་གཉིས་གདམ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཁོང་རྣམ་གཉིས་བོད་ནང་ལོགས་ལ་འཚར་ལོངས་བྱུང་། བོད་ནང་ལོགས་ཀྱི་བཙོན་ཁང་ནང་ལོགས་ལ་བཞུགས། བོད་ནང་ལོགས་ཀྱི་གནས་སྟངས་ཆ་ཚང་ཅིག་རྒྱུས་མངའ་ཡོད་པའི་ཆ་ནས་བོད་ནང་ལོགས་ཀྱི་གནས་སྟངས་དང་དགོངས་པ་བཞེས་སྟངས་དང་དེ་ཚོ་ལ་ཡ་མང་པོ་ཅིག་གནས་སྟངས་གསུང་ཐུབ་ཡག་གི་གནས་སྟངས་ཆགས་ཀྱི་རེད་བྱས་ནས་ཁོང་རྣམ་གཉིས་གདན་འདྲེན་ཞུས་བཞག་ཡོད། སོང་ཙང་ཉི་མ་གཉིས་པ་གི་བརྗོད་གཞི་མཐའ་མ་དེ་ག་རེ་ཡིན་ཞུས་པ་ཡིན་ན། གཞིས་བྱེས་བོད་མིའི་བར་གྱི་འབྲེལ་ལམ་དང་། མ་འོངས་བོད་ནང་ལོགས་ལ་ཡ་དམངས་གཙོའི་བསམ་བློ་དར་སྤེལ་གཏོང་ཐབས་ཟེར་ཡ་འདི་ཆགས་བསྡད་ཀྱི་ཡོད། འདི་གི་བརྗོད་གཞིའི་སྒང་ལ་ཡ་ང་ཚོའི་རྒྱ་ནག་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་། ཨ་ནི་ང་ཚོ་ད་ལྟ་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཚེ་དབང་རིག་འཛིན་ལགས་གཉིས་ཆགས་བསྡད་ཀྱི་ཡོད། ཁོང་རྣམ་གཉིས་དེ་གཅིག་དེ་ད་གང་ལྟར་བོད་ནང་གཉིས་ཆར་ལོ་བོད་ནང་ལོགས་ནས་ཕེབས་འབྱོར་བྱས། བོད་ཀྱི་གནད་དོན་ལ་ཡ་གང་ལ་གང་འཚམ་རྒྱུས་མངའ་ཡོད་པ། རྒྱ་ནག་གི་གནད་དོན་ལ་རྒྱུས་མངའ་ཡོད་པ་དེ་འདྲས་ཀྱི་ཆ་ནས་གཞིས་བྱེས་བོད་མིའི་འབྲེལ་ལམ་དང་། ད་ག་ནང་བཞིན་བོད་ནང་ལོགས་ལ་ཡ་ཨ་ནི་དམངས་གཙོའི་བསམ་བློ་ག་འདྲས་ཡོད་མེད་དེ་ག་འདྲས་དར་སྤེལ་གཏང་དགོས་ཡོད་མེད་དེ་འདྲས་ཀྱི་ཐོག་ལ་ཡ་དགོངས་འཆར་ཡག་པོ་གསུང་ཐུབ་ཡག་ཆེད་དུ་གཅིག་ཡིན། དེ་ནས་ང་ཚོ་དམིགས་བསལ་གྱི་ལས་རིམ་གསུམ་ཅིག་ཆགས་བསྡད་ཀྱི་ཡོད། དང་པོ་དེ་ད་ལྟ་ང་ཚོ་བོད་རྒྱ་ཞི་མོལ་གྱི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཆགས་བསྡད་ཡོད། ཁོང་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཨ་ནི་གཅིག་གི་ཁོ་རང་གི་ད་ལྟ་བར་དུ་ད་ཅིག་ཕྱག་ལས་གནང་བ། རྒྱ་ནག་གི་ད་དཔོན་པོ་དང་འབྲེལ་མཐུད་བྱས་པ་དེ་འདྲས་ཅིག་གི་ཐོག་ནས་དཔེ་མི་སྲིད་ཀྱི་རྒྱུས་མངའ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཁོ་རང་གི་ངོས་ནས་བོད་ཀྱི་གནད་དོན་གྱི་ཐོག་ལ་ཡ། མ་འོངས་པའི་བོད་ཀྱི་མདུན་ལམ་གྱི་ཐོག་ལ་ཡ་གཟིགས་ཚུལ་ག་འདྲ་ཡོད་པ་དེ་འདྲས་ཀྱི་ཐོག་ལ་དགོངས་འཆར་གསུང་ཡ་གཅིག་དང་མཉམ་དུ། དེ་ནས་ང་ཚོ་དམིགས་བསལ་གྱི་ལས་རིམ་གཞན་པ་དེ་ད་ལྟ་ལྷག་སྒྲོན་བཀྲས་མཐོང་ལགས་ཆགས་བསྡད་ཀྱི་ཡོད། ལྷག་སྒྲོན་བཀྲས་མཐོང་ལགས་མཚོན་པ་ཡིན་ན་2008ལོ་ལ་ཡ་དངོས་སུ་ཅིག་ས་བྱི་ཞི་རྒོལ་ཆེན་མོ་བོད་ནང་ལོགས་ཀྱི་ད་ལས་འགུལ་ཆེ་ཤོས་ཀྱི་སྐབས་ལ་ཡ་ས་གནས་ས་ཐོག་ལ་ཕྱིན་བྱས་ལས་འགུལ་སྤེལ་བ་དང་། ད་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཡ་དཔོན་རིགས་མང་པོ་ཐུག་པ་དེ་འདྲས་ཀྱི་ཐོག་ནས་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་རྒྱུས་མངའ་ཆེན་པོ་ཡོད་ཙང་། ལྷག་སྒྲོན་བཀྲས་མཐོང་ལགས་ཀྱིས་དམིགས་བསལ་གྱི་ལས་རིམ་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་མཐའ་མ་དེ་ལ་ཡ་བཀྲ་ཤིས་རབ་བརྟན་ལགས་ཀྱིས་ཡང་འཛམ་བུ་གླིང་གི་ལུང་པ་གཞན་པ་གཅིག་ནང་ལོགས་ལ་ཡ། ལུང་པ་ད་ག་རང་ནང་ལོགས་ལ་ཡ་མི་མང་གི་ལས་འགུལ་ཅིག་སྤེལ་བྱས་འཐབ་རྩོད་བྱས་པ་གི་གནས་སྟངས་ཀྱི་ཐོག་ལ་ཡ་ཁོ་རང་གིས་ཞིབ་འཇུག་བྱས་བྱས་ཡིག་ཆ་དཔེ་མི་སྲིད་ཡག་པོ་ཞེ་པོ་ཞིག་བཏོན་བཞག་སོང་ཙང་། འདི་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་ལས་རིམ་བྱས་བྱས་དམིགས་བསལ་གྱི་ལས་རིམ་ཁག་གསུམ་ཡོད་ཟེར་ནས་ཞུ་ཡ་འདི་ཡིན་ལགས། ད་ལྟ་ལམ་སང་ལགས་ཀྱིས་འདི་འགྲེལ་བཤད་ཡག་པོ་ཞེ་དྲག་བསྐྱོན། ཨ་ནི་ད་ག་རང་རེད། ང་ཚོའི་བཀའ་མོལ་གནང་དགོས་ཡ་དེ་འདི་ཚོ་ཆགས་བསྡད་ཡོད། ང་ཚོ་ལ་ད་ལྟ་ནས་ཐབས་ལམ་ག་རེ་ཡིན་དང་མེད་ཚང་མ་གསལ་པོ་རེད་པས་ཟེར་ན་གསལ་པོ་མ་རེད། ག་སང་ཚོགས་འདུ་ཞིག་ནས་ཚོགས་ཡ་རེད། ད་དུང་མུ་མཐུད་ད་འདི་ག་བགྲོ་གླེང་གནང་དགོས་ཡ་ཆགས་ཡོད་རེད། དེ་འདྲ་འདི་ཚོའི་སྐོར་ལ་ད་གང་ཅིའི་ཐབས་ལམ་ག་རེ་འདུག་ཡིན་ནའི་ད་ལྟ་བཀའ་མོལ་གནང་མཁན་ཁོངས་ནས་ཁོང་ཚོ་དགོངས་འཆར་དེ་འདྲ་གནང་མདོག་ཁ་པོ་རེད། དེ་ནི་ཞིག་མང་ཚོགས་ནང་ལོགས་ནས་བསམ་ཚུལ་ཕེབས་ཡོང་གི་རེད། དེ་འདྲ་ཡིན་དུས་ཀ་དེ་ཚང་མ་གནད་འགག་རེད་ཞུ་ཡ། ད་ཁྱེད་ནས་གནས་ཚུལ་དེ་ཡང་ཕྱོགས་གཞན་པ་ཞིག་ནས་གཟིགས་ཡ་མེད་འགྲོ། ཕུགས་ལ་དགོངས་པ་བཞེས་པ་ཡིན་ན་ད་ལོ་10་20་ཙམ་ཅིག་གི་ནང་ལོགས་ལ་གནས་སྟངས་དེ་ག་འདྲས་ཆགས་རེད་ཅེས་བསམ་བཏང་ནས་ཨ་ནི་ཕྱིར་མིག་བྱས་པ་ཡིན་ན་ཕལ་ཆེར་ད་ལྟའི་བོད་ནང་ལོགས་ཕར་འབྲེལ་བ་བྱས་ཡ་དེ་ལས་འགན་ཆེན་པོ་ཡིན་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ད་ལྟ་སྐྱབས་བཅོལ་སྤྱི་ཚོགས་དང་བོད་ནང་ལོགས་སྤྱི་ཚོགས་དེ་ད་དེང་སང་དང་ད་ལོ་10་སྔོན་བསྡུར་བ་ཡིན་ན་ཕར་ཚུར་འབྲེལ་བ་ཡོང་ཡ་དེ་ཁག་ཞེ་དྲག་ཕྱིན་བསྡད་ཡོད། ལོ་10་20་ནང་མུ་མཐུད་འདི་འདྲས་བྱས་པ་ཡིན་ན་ག་འདྲས་ཆགས་ཀྱི་རེད་མ་རེད་ཟེར་ང་ཚོས་ད་ལྟ་ནས་དྲི་བ་བཏང་དགོས་ཡ་ཞིག་རེད། འདི་ལ་གདོང་ལེན་ག་རེ་བྱས་འདུག་འདི་འདྲས་ཡིན་དུས་ག་ལ་ཆབ་སྲིད་ཀྱི་འགྲོ་སྟངས་དང་སྤྱིར་བཏང་ཅིག་ང་ཚོའི་ལས་འགུལ་གྱི་ད་ང་ཚོའི་རང་དབང་གི་ལས་འགུལ་གྱི་ད་ཆ་ཞིག་ཆགས་བསྡད་ཡོད་རེད། འདི་འདྲས་ཡིན་དུས་ག་ལ་ད་ལྟ་རང་ནས་འཆར་གཞི་བསྒྲིགས་ནས་ད་མ་འོངས་པ་དཀའ་ངལ་འདི་འདྲས་བྱུང་དུས་ག་ཐབས་ལམ་སེལ་ཡག་གི་ཨ་ནི་ཅིག་སེམས་ཤུགས་ཟེར་ནས་ནུས་པ་ཅིག་སྤུངས་ཡ་ཟེར་ནས་ཨ་ནི་ཅིག་ད་ལྟ་ནས་སྲིད་ཇུས་རེ་དེ་ཚོ་དགོས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་གནད་འགག་འདི་ད་ལྟ་དྲི་བ་འདི་གནད་འགག་ཆེན་པོ་ཞིག་ཆགས་པ་མ་ཚད་ཨ་ནི་ཕུགས་ལ་ཡིན་པས་ན་ད་གང་ཅི་བོད་པའི་གནས་ཚུལ་འདི་ག་འདྲས་ཅིག་ཁ་ཕྱོགས་ག་འདྲས་ཅིག་ལ་འགྲོ་མ་འགྲོ་ཐག་བཅད་ཡ་གི་གནས་ཚུལ་ཅིག་ཆགས་སྲིད་ཡ་ཡིན་དུས། ད་ལྟ་ནས་ད་ང་རང་ཚོ་འདི་ག་བསམ་བཏང་ཡ་ཅིག་ཆགས་ཡོད་རེད་བསམ་འདུག་དེ་འདྲའི་ཐོག་ལམ་སང་ལམ་སང་ཐབས་ལམ་འདི་ང་ཚོ་མ་རྙེད་པ་ཡིན་ནའི་གང་ཅི་ལས་འགན་འདི་གསལ་པོ་དང་ཨ་ནི་གལ་ཆེན་པོ་ཡིན་པ་འདི་ང་ཚོ་ཚང་མ་ཐུགས་ལ་བཞག་གནང་ཡ་ཅིག་དང་འདི་ག་ཕྱག་ལས་གནང་ཡ་ཅིག་རེད་བསམ་འདུག་ལོ་ལགས་སེ། ད་འདི་ནས་ང་ད་ལྟ་འདི་གཅིག་བཀའ་འདྲི་ཞུ་ཡ་བཀྲས་མཐོང་ལགས། བུ་ཚོས་འདིའི་ནང་ལོགས་ཀྱི་བརྗོད་གཞི་གནད་འགག་ཆེ་བོ་གཅིག་དེ་ད་གོང་ས་མཆོག་གིས་ད་ལྟ་བར་ལ་ཡ་སྐུ་ལས་བསྐྱོན་པའི་གི་ད་རླབས་ཆེན་གྱི་མཛད་རྗེས་འདི་ལ་ཡ་ང་ཚོས་ཀྱི་མཇུག་སྐྱོང་ག་འདྲ་སེ་གནང་དགོས་ཀྱི་རེད། གནང་དགོས་མེད་ཀྱི་ད་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་ཅིག་གོང་ས་མཆོག་གི་དགུང་ལོའི་བབ་ཀྱི་ཆ་ནས་ཅིག་མ་འོངས་པའི་གི་གནས་བབ་ཅིག་ཡོད་རེད་བ། འདིའི་ཐོག་ལ་ཡ་བཀྲས་མཐོང་ལགས་ཀྱིས་ཅིག་དགོངས་པ་འདྲ་བོ་ཅིག་ག་རེ་བཞེས་གནང་དགོས་ན་ག་འདྲ་འདྲ་བོ་ཞིག་གཟིགས་གནང་གི་འདུག་གནས་བབ་དེ་བླངས། ད་གནས་ཚུལ་འདི་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་འདི་གལ་ཆེན་པོ་ཆེན་པོ་ད་རྩོད་མེད་རེད། ཕལ་ཆེར་ང་ཚོ་ཅིག་བོད་པ་ག་པར་འཛོམས་པ་ཡིན་ན་ག་དུས་ཡིན་ནའི་སྐད་ཆ་དེ་ཡར་སླེབས་ཡོང་གི་རེད། བྱས་ནས་ཁ་ཡོད་ལག་ཡོད་ད་ལོ་10་20་ནང་གནས་སྟངས་དེ་ག་འདྲས་ཆགས་པ་འདུག་ འདིའི་སྐབས་དེ་དྲི་བ་གསར་པ་ག་རེ་ག་རེ་སླེབས་སྲིད་ཀྱི་རེད། འདིའི་སྐབས་ལ་ང་ཚོ་གདོང་ལེན་བྱེད་དགོས་པའི་གནས་ཚུལ་ག་རེ་རེད་ཟེར་གི་ད་གང་བྱས་གནས་ཚུལ་འདིའི་སྒང་ལ་ད་ལྟ་བར་དུ་ང་ཚོ་ཞིབ་ཕྲའི་གི་བགྲོ་གླེང་ཅིག་ཡོང་གི་མི་འདུག་བསམ་བསམ་ཞིག་དྲན་གྱི་འདུག་འདི་གཅིག་རེད། གཉིས་པ་དེ་ང་རང་ཚོ་སྐྱབས་བཅོལ་ནང་འདི་ཐོག་ལ་དགོངས་པ་དེ་གསལ་པོ་ག་ལ་གང་འཚམ་ཡོད་པ་ཡིན་ནའི། བོད་ནང་ལོགས་ལ་འདིའི་ཐོག་ལ་དགོངས་པ་བཞེས་སྟངས་དེ་ག་འདྲས་ཡིན་དང་མེད། རྩ་བའི་རྒྱལ་བ་རིན་པོ་ཆེ་ལ་དད་གུས་ཡོད་པ་དེ་རྩོད་མེད་རེད། བོད་པ་ཚང་མས་རྒྱལ་བ་རིན་པོ་ཆེ་ང་ཚོའི་དབུ་ཁྲིད་དེ་ད་བོད་མི་ཚང་མའི་གི་ས་ཡ་དྲུག་གི་དབུ་ཁྲིད་དེ་ལ་ངོས་འཛིན་གནང་གི་ཡོད་པ་དེ་རྩོད་མེད་རེད། དེ་འདྲས་ཡིན་པ་ཡིན་ནའི་ཞིབ་ཕྲའི་གནས་ཚུལ་ཐོག་ལ་ཨ་ནི་དེ་ཅིག་གོང་དུ་ཞུས་པ་ནང་བཞིན་རེད། འཆར་གཞི་ཟེར་ནས་བསམ་བློའི་གི་ཨ་ནི་བང་རིམ་རེད་དེ། ང་ཚོ་ག་ཚོད་གསལ་རེད་ད། ཕར་ཚུར་དེའི་སྐོར་ལ་ག་ཚོད་ཅིག་ག་ཚོད་རེད། ཐུན་མོང་གི་ཨ་ནི་ཅིག་བསམ་སྟངས་ཕྱོགས་ཅིག་ཡོད་པ་ནི་འདི་གནད་འགག་ཆེན་པོ་ཆགས་འགྲོ་གི་འདུག་དེ་འདྲའི་འདུག་ག་བགྲོ་གླེང་དེ་བྱེད་དགོས་ཡ་རྒྱུ་མཚན་དེ་ད་ག་རེད། དེ་འདྲའི་འདུག་ག་ད་རེས་ངས་དེ་ཚོགས་འདུའི་སྔོན་ལ་ད་ངའི་རྩིས་གཞི་འདི་འདྲ་འདི་འདྲ་རེད། གཉིས་གཉིས་བསམ་གི་འདུག་གསུམ་གསུམ་དེ་ང་བཤད་དེ་འདོད་པ་མི་འདུག་ད་ལྟ་དེ་བཀའ་སློབ་གནང་མཁན་ཁོང་ལ་ད་ལྟ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡོད་རེད། དེ་ནས་ཕོག་རོ་བ་དེ་འདྲ་ཕུན་ཚོགས་ལགས་ཁོ་རང་ཅིག་གསུང་གི་རེད། བགྲོ་གླེང་ཅིག་ཡོང་གི་རེད། དེའི་སྐབས་དེ་བསམ་ཚུལ་མང་པོ་བྱུང་གི་རེད། ཨ་ནི་དེ་རིང་དེ་ངས་ཁ་ཕྱོགས་རེ་དེ་འདྲས་ཅིག་ག་འགྲོ་གི་རེད། གཉིས་འགྲོ་གི་རེད་ཟེར་ཅིག་འབོད་སྐུལ་རེ་བྱེད་དགོས་ཡ་གི་མི་འདུག་བསམ་གི་འདུག་ངས་གསན་ཡ་ཅིག་རེད་བསམ་གི་འདུག་འདི་ཅིག་ཞུས་ན་བསམ་བྱུང་། དྲི་བ་འདི་གནད་འགག་ཡིན་པ་དང་། ཨ་ནི་དེ་ཅིག་གོང་དུ་ཞུས་པ་ནང་བཞིན་བོད་ནང་ལོགས་དང་འབྲེལ་བ་ཅིག་བཟོས་ནས་འདི་སྐོར་བགྲོ་གླེང་བྱས་ཏེ་གནད་འགག་ཞེ་དྲག་ཆེན་པོ་རེད་ཞུ་ཡ་ཡིན། ལགས་སེ། ཨ་ནི་ལམ་སེང་ལགས་ངོས་ནས་ཅིག་ང་ཚོའི་གི་ཅིག་གནད་དོན་འདིའི་སྒང་ལ་ཡ་སེམས་འཚབ་གནང་དགོས་ཡ་དེ་ག་རེ་སེམས་འཚབ་ག་རེ་ཅིག་གནང་དགོས་ཀྱི་རེད་དགོངས་ཀྱི་འདུག་རེད། ད་ལྟ་གི་རྒྱལ་བ་རིན་པོ་ཆེ་གི་འབྲེལ་བའི་གི་བརྗོད་གཞི་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དབང་པོ་ལགས་གསུངས་པ་ནང་བཞིན་དཔེ་རྩོད་མེད་ཀྱི་ད་གནད་འགག་ཅན་གྱི་བརྗོད་གཞི་ཅིག་ཆགས་བསྡད་ཀྱི་ཡོད། དེ་ག་རེ་བྱས་ནས་ཞུས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཕེབས་འགྲོ་གི་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་གནད་དོན་འདིའི་ཐོག་ལ་ཡ་མ་འོངས་པའི་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཕྲེང་15་པ་ཟེར་ནའི་མ་རེད། འདི་འདྲའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཚོགས་འདུ་རིམ་པ་ཚོགས། འཆར་གཞི་རིམ་པ་བསྒྲིགས་བྱས། ད་གང་ལྟར་བང་འདྲ་བོ་ཅིག་བསྒྲིགས་བྱས་བཞག་ཡོད་པ་རང་ཡིད་ཆེས་བྱེད་ཆོག་གི་རེད་བསམ་གྱི་འདུག་སོང་ཙང་ང་རང་ཚོའི་ནང་ལོགས་ལ་ཡིན་པ་ཆ་མཚོན་པ་ཡིན་ན་ད་བོད་མི་ཚོ་ལ་ཡ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་འདི་ད་ད་ལྟ་བར་དུ་དངོས་གནས་དྲང་གནས་ཅིག་བོད་མི་ཚོ་ཆིག་སྒྲིལ་གྱི་ཐོག་ནས་ཉར་ཐུབ་མཁན། བོད་ཀྱི་རྩ་དོན་འདི་རྒྱལ་སྤྱིའི་སྒང་ལ་སྐྱེལ་ཐུབ་མཁན། རྒྱལ་སྤྱིའི་མི་མང་ཚོ་ཡིན་ན་བོད་ལ་ཡ་ཅིག་དོ་སྣང་སླེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་བརྒྱུད་བྱས་དོ་སྣང་སླེབས་ཐུབ་མཁན། གང་ལྟར་ཕྱོགས་མང་པོ་ཅིག་ནས་ད་རྒྱལ་བ་རིན་པོ་ཆེ་མེད་ན་མེད་དེབ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲས་སོང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་ག་ཚད་ཕེབས་ཡོང་དུས་ཙམ་པ་མ་འོངས་པ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་པ་དང་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་བསམ་བློ་ཞིག་བཏང་བ་ཡིན་ན། བོད་མི་རྒན་གཞོན་སུ་འདྲ་ཅིག་ཡིན་པ་ཆ་བཞག་ནས་སྙིང་ལ་གྲང་ཤུར་རྒྱག་དགོས་ཡ། འོ་ད་དེ་འདྲས་ཅིག་ཆགས་ན་ང་ཚོ་ག་འདྲས་ཅིག་ཆགས་འོང་བསམ་བྱས་དངངས་སྐྲག་ལངས་དགོས་ཡ་དང་ཅིག་སེམས་ཁྲལ་ལངས་དགོས་ཡ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་སོང་དུས་ཙམ་པ་ང་ཚོས་ད་རེས་ཀྱི་ཚོགས་འདུ་འདི་བརྒྱུད་བྱས་ཚོགས་འདུ་ལ་ཡ་བཀའ་སློབ་གནང་མཁན་ནང་ལོགས་ལ་མཚོན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་དེ་འདྲ་ལ་ཡ་རྒྱུས་མངའ་ཆེན་པོ་ཡོད་དེ་ཉིད་གདན་འདྲེན་ཞུས་ཡོད་རེད། ད་ནང་བཞིན་ཚོགས་འདུ་ལ་ཡ་ཚོགས་བཅར་བ་ཚོ་ཡིན་པ་ཆ་བཞག་ནས་ང་ཚོའི་བསམ་བློ་བཏང་ན་ད་ག་རང་རེད། ཚོགས་བཅར་བ་ལ་ཡ་ས་མཚམས་རྩ་བ་ཉིད་ནས་མེད་ད། རྒན་གཞོན་བར་གསུམ་ཕོ་མོ་སུ་འདྲ་ཞིག་མཉམ་ཞུགས་གནང་བ་ཡིན་ན་མཉམ་ཞུགས་གནང་ཡག་གི་གོ་སྐབས་བསྐྲུན། ཨ་ནི་དགོངས་འཆར་ཕ་གིར་སྤུངས་བཅུག་སོང་ཙང་ང་ཚོ་ལེགས་བཤད་བྱིས་པའི་ངག་ནས་ཉོན་ཟེར་བ་ནང་བཞིན་ང་རང་ཚོ་གི་དགའ་ལྡན་ཕོ་བྲང་གི་ངོས་ནས་ཏན་ཏན་འཆར་གཞི་ཞིག་དང་དེ་འདྲས་ཅིག་ཡོད་ཀྱི་རེད། གོང་ས་མཆོག་གི་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ནས་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་བོད་གཞུང་ལ་ཡིན་ནའི་ཏན་ཏན་འཆར་གཞི་ཅིག་དགོས་ཀྱི་རེད་བསམ་གྱི་འདུག་གནད་དོན་འདིའི་ཐོག་ལ་ཡ། ད་ག་རེ་ཞུ་དགོས་རེད། རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ཟེར་བ་ནང་བཞིན། ད་ནང་བཞིན་ང་རང་ཚོ་མི་མང་ཚོ་ཡིན་པ་ཆ་བཞག་ནས་བསམ་བློའི་ནང་ལོགས་ལ་གྲ་སྒྲིག་ཅིག་དགོས་ཀྱི་རེད་བསམ་གྱི་འདུག་སོང་ཙང་འདིའི་ཐོག་ལ་ཡ་གྲ་སྒྲིག་འདི་བྱེད་ཡ་ལ་ཡ་བསམ་ཚུལ་མང་པོ་ཅིག་ཡོད་དུས་ཙམ་པ་བསམ་ཚུལ་རྩེ་ཕུད་དེ་ཚོ་ཡར་སླེབས་ཐུབ་ཡག་གི་ཆེད་དུ་ང་ཚོས་སྡིངས་ཆ་བསྐྲུན་གྱི་ཡོད་རེད། སྡིངས་ཆ་དེ་བརྒྱུད་བྱས་གང་ལྟར་མི་མང་ཚོ་གི་བསམ་ཚུལ་ཡར་སླེབས་ཡོང་དུས་འདིའི་ཐོག་ནས་མ་འོངས་པ་ལ་ཡ་ང་ཚོས་ག་འདྲས་བྱེད་དགོས་ཀྱི་ཡོད་པ། བསམ་བློ་ག་འདྲས་བཏང་དགོས་ཀྱི་ཡོད་པ་ཐོག་ལ་ཡ་ཏན་ཏན་བསམ་ཚུལ་ཕན་ཐོགས་ཆེན་པོ་དེ་འདྲས་ཐོན་འོང་ཡ་དེ་འདྲས་ཀྱི་རེ་བ་དང་ཡིད་ཆེས་བྱས་བསྡད་ཡོད་ལགས། འདི་ནི་ང་ད་ལྟ་བཀྲས་མཐོང་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ཉི་མ་གཉིས་ཀྱི་བགྲོ་གླེང་འདིའི་ནང་གི་བརྗོད་གཞི་གནད་འགག་ཆེ་བ་གཅིག་དེ་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་གྱི་ནུས་པ་དེ་ཇེ་ཆེར་གཏོང་ཡ་སྒང་ཅིག་ཆགས་བསྡད་འདུག་རྩ་བའི་ང་རང་ཚོ་བོད་ཀྱི་རྩ་དོན་ཞུ་དུས་ད་འདི་སྣེ་ཁྲིད་གནང་མཁན་དེ་གཙོ་བོ་ང་རང་ཚོ་བོད་མི་རང་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཅིག་འདི་ལམ་ལྷོང་ཡོང་ཡ་ལ་ཡ་རྒྱལ་སྤྱིའི་རྒྱལ་ཁབ་ཁག་གི་རྒྱབ་སྐྱོར་དགོས་ཡ་དེ་ཁོ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་ཅིག་འདས་པའི་ལོ་ཤས་ནས་བྱས་བྱས་ཡང་ཅིག་རྒྱ་ནག་གི་དཔལ་འབྱོར་དང་ཅིག་ཤུགས་རྐྱེན་རྐྱེན་པས་ཀྱི་ད་ཅིག་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པའི་ཀྱི་ཡང་ང་རང་ཚོ་བོད་ཀྱི་གནད་དོན་འདི་སྒང་ལ་ཡ་རྒྱབ་སྐྱོར་གནང་ཡ་གི་ཚད་གཞི་མ་སོང་ན་ཁོ་འདི་ལ་ཡ་འགྱུར་བ་འདྲ་བོ་ཅིག་ཐེབས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ངེད་ཀྱིས་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཞུ་ན། ད་ལྟའི་ཆ་ལ་ཡ་ང་རང་ཚོ་ད་ཅིག་བོད་ཀྱི་གནད་དོན་འདི་སྒང་ལ་ཡ་རྒྱལ་སྤྱིའི་མང་ཚོགས་ཀྱི་རྒྱབ་སྐྱོར་གནང་ཡ་གི་གནས་བབ་འདི་བཀྲས་མཐོང་ལགས་ཀྱིས་ཚད་གཞི་འདི་ག་པར་འདྲ་བོ་ཞིག་ལ་ཡ་གཟིགས་གནང་གི་ཡོད་ན་ག་འདྲ་འདྲ་བོ་ཅིག་ལ་གནང་འོང་། ད་དེ་གནས་ཚུལ་དེ་སྤྱིར་བཏང་གཞི་བཞག་ས་དེ་དེ་འདྲ་ཞིག་མེད་འགྲོ། དེ་བ་ཁ་རྒྱུན་ལ་དེ་བ་ཕ་གིའི་ད་ལྟ་ཡུ་རོབ་ནང་ཁ་རྒྱུན་ལ་དེ་འདྲས་ཡོད། ད་ལྟ་གྲུ་གཟིངས་བཏང་མཁན་ཅིག་རེད་བ། ད་ལྟ་སྔོན་མ་རས་ཆ་འདུག་སེ་ཡོད་མཁན་གྲུ་གཟིངས་བཏང་མཁན་དེ་ཚོ་དཔེ་བཞག་ཡོད། སོ་སོ་ཁ་ཕྱོགས་ག་པར་འགྲོ་དང་མ་འགྲོ་དེ་གསལ་པོ་མེད་ན་ལྷགས་པ་ག་འདྲས་ཞིག་བརྒྱབ་ནས་ལྷགས་པ་དེ་ཕན་ཐོགས་ཡོད་མ་རེད། དེ་གཅིག་རེད། ད་བོད་པའི་དཔེ་ལ་ཕར་བཞག་པ་ཡིན་ན་ཟེར་བ། རྟ་ཡག་པོ་ག་ཚད་ཡོད་པ་ཡིན་ནའི་ཟེར་བ། སོ་སོ་ག་པར་འགྲོ་གི་ཡོད་མེད། རྟ་ཞོན་མཁན་དེ་ཁ་ཕྱོགས་ག་འདྲས་ཅིག་ལ་འགྲོ་གི་ཡོད་མེད་དེ་གསལ་པོ་མེད་པ་ཡིན་ན་ཟེར་བ། རྟ་ཕོ་ཡག་པོ་ག་ཚད་ཡོད་དེ་མེད་ཨ་ནི་ཁྱད་པར་ཞེ་དྲག་འགྲོ་གི་མ་རེད། འདི་གི་སྐད་ཆ་འདི་ངས་གནད་འགག་ཅིག་འདུག་བསམ་བ། ང་ཚོ་བོད་པའི་གནས་ཚུལ་སྒང་བསམ་བཏང་དུས་སྤྱིར་བཏང་ང་ཚོ་བོད་པ་ལ་རྒྱབ་རྩ་ག་ཚད་ཡོད་པ་ཡིན་ནའི་ང་རང་ཚོའི་གི་ལས་ཀ་བྱེད་ཕྱོགས་འདི་ད་དེ་འདྲས་ཞིག་དགོས་འདུག་དེ་འདྲས་ཞིག་དགོས་འདུག་དེ་གསལ་པོ་མེད་ན་རྒྱབ་སྐྱོར་གྱིས་ཞེ་དྲག་ཕན་གྱི་ཡོད་མ་རེད། དེ་འདྲའི་ཐོག་ད་ལྟའི་གི་སྐད་ཆ་འདི་ད་ལྟ་རྒྱལ་སྤྱིའི་ནང་གི་གནས་སྟངས་ཟེར་འདི་ཕྱོགས་གཉིས་ནས་དགོངས་པ་བཞེས་ཡ་ཅིག་རེད་གསུངས་འདུག་ཕྱོགས་གཅིག་དེ་ག་རེ་ཟེར་ན་ད་ལྟའི་སྐབས་ལ་ང་ཚོ་ཕྱག་ལས་གནང་ཕྱོགས་འདི་རེད། དེ་ཡར་རྒྱས་བཏང་ཡ་ག་རེ་འདུག་སྐད་ཆ་བཤད་སྟངས་དེ་ལ་ཡར་རྒྱས་བཏང་དགོས། ཨ་ནི་འཛམ་གླིང་གནས་སྟངས་འདི་འགྱུར་བ་ག་འདྲས་ཤིག་འགྲོ་གི་འདུག་ཨ་ནི་འགྱུར་བ་འདིའི་ནང་ལོགས་ལ་ད་ང་ཚོས་ད་ག་འདྲས་འགྱུར་བ་འདི་ལ་གཞི་བཞག་ནས་ད་ང་ཚོས་བསམ་སྟངས་དང་ལ་ཨ་ནི་ཁྱད་པར་ག་རེ་བཏང་། དྲི་བ་གཙོ་བོ་དེ་འདི་རེད་གསུངས་འདུག་ད་ཉེ་ཆར་དཔེ་བཞག་ན་ཡུ་རོབ་ནང་ལོགས་ལ་ཡིན་པ་ཡིན་ན་ཁྱེད་རང་མཁྱེན་གྱི་རེད། ད་ཨུ་རུ་སུ་གིས་ད་ཡུཀ་རེན་ནང་དམག་དེ་བརྒྱབ་ཡོད་རེད། འདི་གཅིག་རེད། ཡུ་རོབ་ནང་ལོགས་ལ་ཨ་ནི་ཅིག་ཁའུ་རྒྱུན་འཛིན་གྱི་ཨ་ནི་སྒྲིག་འཛུགས་ཁག་ལ་བསམ་སྟངས་ཕྱོགས་དེ་རྦད་དེ་འགྱུར་བ་ཕྱིན་ཡོད། དེ་ནས་2019་20ནས་བཟུང་ཀོ་ཝིཌ་གནས་ཚུལ་དེ་བྱུང་པ་ནས་བཟུང་ཡུ་རོབ་ནང་ལོགས་ལ་ད་ཨ་ནི་འཛམ་གླིང་ག་ས་ག་ལ་བཤད་ན་འགྲིག་གི་འདུག་ད་རྒྱ་ནག་ཐོག་ལ་བསམ་སྟངས་དང་དེ་རྦད་དེ་འགྱུར་བ་ཕྱིན་ཡོད། རྒྱ་ནག་དེ་ད་ཕ་གིའི་བཟོ་གྲྭ་མང་པོ་ཅིག་བྱས། ཕ་གིའི་ནང་ལོགས་ལ་ཅ་ལག་མང་པོ་ཡུ་རོབ་ནང་ད་ནུབ་ཕྱོགས་རྒྱལ་ཁབ་ནང་དགོས་པའི་ཅ་ལག་མང་པོ་ཅིག་ཕ་གིར་ཐོན་དུས་ཨ་ནི་རྙོག་དྲ་དེ་བྱུང་དུས་འོ་ཙི་ད་ཕ་གིའི་ཁོ་ཚོའི་གི་ཨ་ནི་ཕ་ནས་ཅ་ལག་དེ་བཏང་མ་ཐུབ་ན་ང་ཚོའི་དེའི་བདེ་འཇགས་རང་ཨ་ནི་གནོད་སྐྱོན་ཅིག་བཏང་གི་འདུག་བསམ་པའི་ཚོར་བ་ད་ལྟ་བར་དུ་ཅིག་མ་བྱུང་བའི་ཚོར་བ་ཆེན་པོ་ཞིག་བྱུང་ནས་ད་མི་ཚང་མ་ཡང་ཚུར་རུག་རུག་བྱས་ནས་ཕ་གིའི་རྒྱ་ནག་ཕར་ད་གང་བྱས་ཕར་ཁ་ལོག་ནས་ཨ་ནི་ད་དཔུང་རིགས་སྒྲིག་ཡ་འཆར་གཞི་བཀོད་ཡ་དེ་འདྲས་ཀྱི་ལས་རིམ་གསར་པ་དཔེ་རིམ་པ་མང་པོ་ཅིག་ད་འགོ་བཙུགས་བཞག་ཡོད། དེ་འདྲས་ཀྱི་ཁོར་ཡུག་ནང་ལོགས་ལ་བོད་པའི་གནས་ཚུལ་དེ་དེ་རིང་ཁ་སང་བྱས་པ་ནི་ངས་བལྟས་ན་ཏོག་ཙམ་བཤད་བདེ་རུ་ཕྱིན་ཡོད་རེད་བསམ་བསམ་དྲན་གྱི་ཡོད། དེ་བཤད་པའི་སྐབས་དེ་ད་ང་ཚོའི་སྐད་བཤད་སྟངས་དེ་ག་འདྲས་ཞིག་དགོས་འདུག་གནས་ཚུལ་དེ་ཨ་ནི་ཅིག་འགྲེལ་བཤད་བོད་པའི་གནས་ཚུལ་དེ་འགྲེལ་བཤད་རྒྱག་སྟངས་ག་འདྲས་ཞིག་དགོས་འདུག་འདི་ཏན་ཏན་གལ་ཆེན་པོ་ཞིག་རེད། ཨ་ནི་ད་རེས་ཚོགས་འདུའི་སྐབས་ལ་ཡིན་ནའི་འདི་ག་གལ་ཆེན་ཡོང་གི་རེད་བསམ་གྱི་འདུག་ལགས་ལགས་སོ། ད་སྤྱིར་བཏང་གི་ད་ལྟ་ལམ་སང་ལགས་འདྲ་བོ་ན་འདི་སྔོན་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་གི་ཕྱག་ལས་ཅིག་བཞེས་མྱོང་ཡོད་རེད། སོང་ཙང་ད་ངས་བཀའ་འདྲི་ཞུ་ཡ་དེ་སྤྱིར་བཏང་གི་ད་ད་རེས་ཀྱི་རྣམ་པ་ཚོ་ད་ལྟ་ཝ་ཤིང་ཊོན་DC་ནང་ལ་ཝ་ཤིང་ཊོན་ནང་ལ་ཡ་ད་ཅིག་ཚོགས་ཡ་གི་ད་ལྟ་བཞུགས་མོལ་ལྷན་ཚོགས་འདི་འདྲ་བོ་བཞིན་པ་ཡིན་ན་རྣམ་པ་ཚོ་ད་ཅིག་བོད་མི་དང་བླངས་པ་བདུན་རང་གིས་ད་ཅིག་དམིགས་བསལ་འགན་བཞེས་པའི་ཐོག་ནས་ཅིག་ད་འདི་གོ་སྒྲིག་གནང་གི་ཡོད་རེད། སྤྱིར་བཏང་གི་ང་རང་ཚོ་ད་ལྟ་བོད་མིའི་གི་འཐབ་རྩོད་ནང་ལོགས་ལ་ཡ་མཚོན་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཅིག་དབུ་མའི་ལམ་གྱི་ཐོག་ནས་ལས་དོན་མང་པོ་ཞིག་སྤེལ་གྱི་ཡོད་རེད། ད་ག་ནང་བཞིན་ཡང་ཅིག་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་རྣམ་པའི་གི་སོ་སོ་སོའི་གི་ལངས་ཕྱོགས་ལ་གཞིགས་པའི་གི་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་གྱི་ཡོད་རེད། སོང་ཙང་འདིའི་ཁྲོད་ལ་ཡང་རྣམ་པ་ཚོའི་ངོས་ནས་ཅིག་ལོགས་སུ་བཞུགས་རོགས་ད་ཅིག་དང་བླངས་བྱས་བྱས་ཨ་ནི་ཅིག་བོད་མིའི་གི་མདུན་ལམ་ལས་འགུལ་ཞེས་པ་འདི་འདྲ་ཅིག་རྣམ་པ་ཚོས་ཀྱི་ད་ཅིག་འགོ་འཛུགས་གནང་ཡ་འདི་ཏན་ཏན་དགོས་པ་རྒྱུ་མཚན་ཅིག་གཟིགས་པའི་ཐོག་ནས་རྣམ་པ་ཚོས་ཀྱི་འགོ་འཛུགས་གནང་པ་བཞིན་གྱི་རེད། སོང་ཙང་ཡང་རྣམ་པ་ཚོས་ཀྱི་ཅིག་བོད་མི་སྒྲིག་འཛུགས་རེད། ད་ནང་བཞིན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོས་ཀྱི་ད་བར་ལ་ཡ་ཅིག་ལས་དོན་གནང་པ་འདི་གའི་ནང་ལོགས་ལ་ཡང་དམིགས་བསལ་རྣམ་པ་ཚོའི་ངོས་ནས་ཅིག་སྟོང་ཆ་དེ་འདྲས་ཡང་གལ་སྲིད་གནང་ཡོད་ན་བཀའ་འདྲི་ཞུ་ཡ་ཡིན་ལགས། རེད། ད་ད་ལྟ་ང་ཚོས་ཁྱེད་རང་གིས་གསུང་ཡ་དེ་གནད་འགག་འདྲ་བོ་ཅིག་ཆགས་སོང་། དེའི་མང་ཚོགས་ཁ་ཤས་དེ་ནང་ལ་ཡ་ཐུགས་དོགས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་ལྟ་ང་ཚོས་གོང་ལ་ཡ་དབང་པོ་ལགས་ཀྱིས་དང་ང་གཉིས་གཉིས་ཀྱིས་ཞུས་པ་ནང་བཞིན་ང་ཚོ་གོ་སྒྲིག་བྱེད་མཁན་ནང་ལོགས་ལ་ཡ་འཚར་ལོངས་བྱེད་ས་ཀྱི་བརྒྱུད་རིམ་མི་འདྲ་བ། སློབ་སྦྱོང་གི་བརྒྱུད་རིམ་མི་འདྲ་བ། ཆབ་སྲིད་ཀྱི་ལངས་ཕྱོགས་མི་འདྲ་བ། ཚང་མ་མ་འདྲ་བ་ཆགས་བསྡད་ཡོད་རེད། མི་བདུན་དེ་གས་དབུ་མའི་ལམ་ཡིན་གསུང་མཁན་ཡོད་རེད། རང་བཙན་ཡིན་གསུང་མཁན་ཡོད་རེད། ཡིན་ནའང་ང་ཚོ་གི་དེ་མ་འོངས་བོད་ཀྱི་མདུན་ལམ་འདི་ལས་འགུལ་ཙམ་ཅིག་མ་གཏོགས་འདི་ལ་ཡ་ཆབ་སྲིད་ཀྱི་ལངས་ཕྱོགས་རྩ་བ་ཉིད་ནས་མེད། ད་ག་ནང་བཞིན་ང་ཚོ་གི་གཏམ་བཤད་གནང་མཁན་ནང་ལོགས་ལ་ཡིན་ནའི་ཁ་སང་འབྲེལ་བ་ཞུ་དུས་ཙམ་པ་ཆབ་སྲིད་ལངས་ཕྱོགས་མི་འདྲ་བ་ཚང་མ་ལ་ཡ་འབྲེལ་བ་ཞུས་ཡོད་རེད། ད་རེ་ཟུང་རེ་ཟུང་ཅིག་ཕེབས་མ་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་རེད་མ་གཏོགས་ང་ཚོ་ལ་ཡ་ཆབ་སྲིད་ལངས་ཕྱོགས་ཅིག་ཡོད་མ་རེད། མ་ཟད་ང་ཚོ་ཕ་གིའི་བགྲོ་གླེང་འདི་ཡིན་ནའི་ང་ཚོ་དབུ་མ་ལ་འགྲོ་གི་ཡིན་པ་ང་ཚོ་རང་བཙན་ལ་འགྲོ་གི་ཡིན་པ་ཟེར་བགྲོ་གླེང་འདི་རྩ་བ་ཉིད་ནས་མེད་ད། ད་ང་ཚོ་དངོས་ཡོད་གནས་ཚུལ་ཐོག་ནས་ལག་ལེན་སྒང་ལ་ཡ་ལས་ཀ་ག་རེ་ག་རེ་བྱེད་དགོས་འདུག་བསམ་བློ་ག་འདྲ་ག་འདྲ་བཏང་དགོས་འདུག་དེ་འདྲས་ཅིག་ཡིན་ད་མ་གཏོགས་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ལ་ཡ་ང་ཚོ་རྩོད་པ་དང་དེ་འདྲས་བརྒྱབ་ནས་དུས་ཚོད་འཕྲོ་བརླག་རང་རེད་ཤག་དེ་རྩ་བ་ཉིད་ནས་མེད་ད་ཟེར་ནས་དེ་འདྲས་ཀྱི་བསམ་བློ་བཏང་ན་གཅིག་ཡོད་རེད། ད་ང་ཚོ་གཅིག་ཚོགས་པ་ཁག་གི་ལས་དོན་བྱེད་སྟངས་དང་དེ་འདྲས་ཀྱི་ཐོག་ནས་སྟོང་ཆ་འདྲ་བོ་ཅིག་ཞུས་པ་ཡིན་ན། ད་སྟོང་ཆ་ལབ་ན་འགྲིག་གི་མ་རེད། ཚོགས་པ་ཁག་གི་ལས་དོན་བྱེད་དུས་ཙམ་པ་ཡང་ཚོགས་པ་ཟེར་ཡ་དེ་ལ་ཡང་སྒྲིག་གཞི་ཅིག་དགོས་ཀྱི་ཡོད་རེད། ཁྲིམས་ཅིག་དགོས་ཀྱི་ཡོད་རེད། འགྲོ་སྟངས་ཅིག་དགོས་ཀྱི་ཡོད་རེད། འགྲོ་ལུགས་ཅིག་དགོས་ཀྱི་ཡོད་རེད། ཁོ་ཆབ་སྲིད་ཀྱི་ལངས་ཕྱོགས་དང་འགྲོ་སྟངས་མང་པོ་ཞིག་དགོས་ཀྱི་ཡོད་རེད། ད་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཡིན་པ་ཆ་མཚོན་པ་ཡིན་ནའི་དབུ་མའི་ལམ་གྱི་སྲིད་བྱུས་གསུང་དུས་ཙམ་པ་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བྱེད་དགོས་དུས་ལས་དོན་ཁ་ཤས་ཁ་ཤས་གནང་མ་བདེ་བ་དང་གནང་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། ཚོགས་པ་ཁག་ཡིན་པ་ཡིན་ནའི་ད་ག་རང་ཡོང་གི་ཡོད་རེད། ད་ང་ཚོ་སྒེར་པ་ཁ་ཤས་ཅིག་གིས་བྱས་འོང་དུས་ཙམ་པ་འདི་ལ་ཡང་དམིགས་བསལ་གྱི་ས་མཚམས་ཟེར་ཡོད་མ་རེད། ས་མཚམས་ཟེར་མེད་དུས་ཙམ་པ་ལས་ཀ་ག་རེ་ཡིན་ནའི་བྱེད་ཐུབ་ཡ། མི་སུ་འདྲ་ཅིག་ཡིན་ནའི་ཁོ་སྡིངས་ཆ་བསྐྲུན་ཐུབ་ཡ། དེ་འདྲས་ཀྱི་གང་ལྟར་དགེ་མཚན་མང་པོ་ཞེ་པོ་ཅིག་མཐོང་བསྡད་ཡོད་རེད། སོང་ཙང་ང་ཚོ་སྒེར་གྱི་ངོས་ནས་བྱེད་དགོས་ཡ་གི་གནས་སྟངས་འདྲ་བོ་གཅིག་དེ་དེ་འདྲས་ཀྱི་སྟོང་ཆ་ལ་ཡ་སྟོང་ཆ་བསྐངས་པ་ཟེར་ནའི་མ་རེད། ཅིག་འདི་འདྲས་འདྲ་བོ་གཅིག་ཆགས་བསྡད་ཀྱི་ཡོད། ད་ཚང་མ་ལོ་ཚུར་ཁྲིད་ཡོང་ཨ་ནི་ཕན་ཐོགས་ཐུབ་ཡ་གི་བསམ་ཚུལ་ག་རེ་ཡིན་ནའི་ཡར་སྤུངས་ཐུབ་ཡ་འདྲ་བོ་ཅིག་འདི་མ་གཏོགས་ད་དཔེ་ཆ་བཞག་ན་ང་ཚོ་ཚོགས་པ་ཅིག་ཡིན་པ་ཆ་བཞག་ན་ཚོགས་པ་ཅིག་གི་ལངས་ཕྱོགས་འདི་ཡིན་པ་ཡིན་ན་དེའི་ཚོགས་འདུའི་ས་ལ་མི་གཞན་པའི་གི་དེ་དང་རྦད་དེ་འགལ་བ་ལྟག་སྤྲོད་ཀྱི་བཀའ་མོལ་མང་པོ་གནང་ཡོང་པ་ཡིན་ན་ཚོགས་པ་དེ་ལས་མ་བདེ་བ་ཅིག་ཆགས་ཀྱི་རེད། མི་མང་གི་བསམ་ཚུལ་ཅིག་སླེབས་རེད། ག་རེ་རེད། ཁོང་ཚོ་ལངས་ཕྱོགས་འདི་ཡིན་ལབ་དགོས་རེད། ཚོགས་འདུའི་ས་ལ་བཀའ་མོལ་འདི་འདྲས་ཞིག་གནང་གི་འདུག་ཟེར་ཡ་དེ་འདྲས་ཡོང་གི་རེད་བ། སོང་ཙང་ང་ཚོ་དེ་འདྲས་ཅི་ཡང་མེད་དུས་ཙམ་པ་ང་ཚོ་ལ་ཡང་ཨ་ནི་དེ་འདྲས་བྱེད་ཡག་གི་རང་དབང་དང་གོ་སྐབས་ཆ་ཚང་ཡོད་དེ་ཙང་ད་འདི་བེད་སྤྱོད་བཏང་པ་ཡིན་ཟེར་ནས་ཞུ་ཡ་ཡིན་ནོ། ནས་གཅིག་འདི་དགོངས་པ་བཞེས་ཡ་མེད་འགྲོ། ང་ཚོ་མ་འོངས་པ་བོད་ཀྱི་ཆབ་སྲིད་གནས་སྟངས་སྐོར་ཅིག་ད་ཚོགས་འདུ་ཆགས་བསྡད་ཡོད། ཆབ་སྲིད་ཀྱི་སྐད་ཆ་འདི་ག་དུས་ཡིན་ན་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་ད་གང་ཅི་སྐད་བཤད་དགོས་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ག་ལ་ད་ད་ལྟའི་ཁྱེད་རང་གསུང་ཡ་འདི་རེད། དབུ་མ་དང་རང་བཙན་དང་དེ་འདྲའི་སྐོར་དཔེ་བཞག་ན་གཞོན་ལྷན་ཚོགས་སོགས་ཀྱི་ནི་དགོངས་ཚུལ་ཅིག་ཡོད་རེད། དགོངས་པ་བཞེས་ཕྱོགས་ཅིག་ཡོད་རེད། ཨ་ནི་དེ་ནི་གཞན་ཡང་དབུ་མ་ཡིན་ངེས་ཁོ་རང་ཚོ་ཅིག་གསུང་གི་ཡོད་རེད། ད་འདི་ཚང་མ་དངོས་ཡོད་གནས་ཚུལ་རེད། ཕྱིན་འདིའི་གི་བགྲོ་གླེང་དེ་ལ་གཟིགས་པ་ཡིན་ན་འདས་པའི་ད་ལོ་5་10་15་གི་བགྲོ་གླེང་དེ་ལ་གཟིགས་པ་ཡིན་ན། རྩ་བའི་སྐད་ཆ་བགྲོ་གླེང་འདི་ལ་ཞེ་དྲག་བྲོ་བ་མེད་བཟོ་ཅིག་ཆགས་ཕྱིན་སོང་བསམ་བསམ་ཞིག་དྲན་གྱི་འདུག་གང་ཡིན་ཟེར་ན་མཐའ་མ་དེ་སོ་སོའི་ལྟ་བ་གི་རྩོད་པ་བཟོ་ཞིག་ཆགས་ནས་མ་གཏོགས་དངོས་ཡོད་གནས་ཚུལ་དེ་ག་འདྲ་ཡིན་དང་མེད། འདིའི་སྒང་ལ་སྐད་ཆ་དེ་ཞེ་དྲག་བྱུང་མ་སོང་བསམ་བསམ་ཞིག་དྲན་གྱི་འདུག་དེ་འདྲ་ཡིན་དུས་ད་རེས་ཚོགས་འདུ་དེ་དེ་འདྲའི་ཅིག་ལ་དགོངས་པ་བཞེས་ཡ་མེད་འགྲོ། རྒྱང་ཤེལ་བཟོ་ཅིག་བཙུགས་ནས་རེད་བ། མ་འོངས་པ་ད་ལོ་10་15་ནང་གནས་སྟངས་ག་འདྲ་ཞིག་ཆགས་ཀྱི་འདུག་དེའི་ཐོག་ལ་ཨ་ནི་ད་གང་བྱས་ཚོགས་འདུ་དེ་རྒྱང་ཤེལ་བཟོ་ཞིག་ལ་དགོངས་པ་བཞེས་མེད་འགྲོ། རྒྱང་ཤེལ་དེ་དབུ་མ་ཡིན་མཁན་ཅིག་རྒྱང་ཤེལ་དེ་བེད་སྤྱོད་གཏང་གི་མེད་ཟེར་ལབ་དགོས་ཡ་ཡོད་མ་རེད། རང་བཙན་ཡིན་མཁན་ཅིག་རྒྱང་ཤེལ་དེ་བེད་སྤྱོད་གཏང་གི་མེད་ཟེར་ལབ་དགོས་ཡ་ཡོད་མ་རེད། ང་ཚོ་ཚང་མས་དངོས་ཡོད་གནས་ཚུལ་དེ་ག་འདྲས་ཆགས་པ་དང་མི་འགྲོ་ཚོད་དཔག་བྱས་དེ་གལ་ཆེ་བོ་ཞེ་དྲག་རེད་གསུངས་འདུག་དེ་འདྲས་ཡིན་དུས་ག་ལ་ང་ཚོའི་གི་ཚོགས་འདུའི་གི་ཨ་ནི་ཕ་གི་བརྗོད་བྱ་དེ་ལས་ང་ཚོ་རྩོད་ཞིབ་ཞེས་བརྒྱབ་ཡོད་མ་གཏོགས་ཐག་གཅོད་ཟེར་བརྒྱབ་མེད། རྩོད་པ་ཡང་བརྒྱབ་མེད། རྩོད་ཞིབ་ཟེར་བརྒྱབ་ཡོད་དུས་ད་དགོངས་པ་ལྷུག་པོའི་ཐོག་ནས་ད་མཁྱེན་མཁན་ཚོས་ང་ཚོ་ཅིག་གསུང་ཡ། དེ་ནི་བཞིན་ད་ནི་པོ་དེ་འགན་བཞེས་ནས་ད་ཁ་ཡོད་ལག་ཡོད་ཅིག་གནང་མཁན་དེ་ཚོས་ཅིག་གསུང་ཡ་འདི་གནད་འགག་ཅིག་མཐོང་བྱུང་། ལོ་ལགས་སེ། དེ་ཅིག་ད་རེས་ཀྱི་ཚོགས་འདུ་འདི་ཉི་མ་གཉིས་ཀྱི་ཚོགས་འདུ་འདི་གྲུབ་ཟིན་པའི་མཇུག་ལ་ཡ་རྣམ་པ་ཚོའི་ངོས་ནས་ད་ཚོགས་འདུ་འདི་དང་འབྲེལ་བའི་ཐོག་ནས་ཡང་མཇུག་སྐྱོང་ག་རེ་ཞིག་གནང་ཡ་གི་འཆར་གཞི་རུ་ཞུས་ན་ལགས། དྲི་ན་ལགས། ད་དེ་དེ་འཇིག་གོང་དུ་ཞུས་པ་ནང་བཞིན་རེད། ད་རེས་དེ་ཚོགས་འདུ་དེ་གནས་ལ་ཅིག་ཚོགས། དེ་ནས་དེའི་ཚོགས་འདུའི་ནང་སྐད་ཆ་ག་རེ་ཡོང་གི་འདུག་དྲི་བ་ཡོད་པའི་ནང་ཚོགས་འདུའི་ནང་དྲི་བ་ཡག་འདུག་སླེབས་པའི་ནང་ལ་ང་ཚོ་མུ་མཐུད་ནས་ཞིབ་འཇུག་བྱེད་དགོས་སྐད་ཆ་ག་རེ་ལྷག་གི་འདུག་ཨ་ནི་ད་རེས་ཅིག་ཚོགས་འདུའི་ནང་ཅིག་བཀའ་མོལ་གསུང་མ་ཐུབ་མཁན་ཁག་དེ་འདྲས་ཡང་ཡུ་རོབ་ད་ལྟ་ཚོགས་པའི་སྐབས་དེ་ལ་ཨ་ནི་ཅིག་སྐད་བཏང་དགོས་ཡ་ལ་སོགས་པ། ད་དེ་ཚོ་ཚང་མ་ད་རེས་ཚོགས་འདུའི་ནང་ལོགས་ལ་སྐད་ཆ་ཡོང་གི་རེད་བསམ་འདུག་དེ་འདྲ་ཡིན་དུས་དང་པོ་དེ་ཡུ་རོབ་ལ་མཇུག་མ་ཚོགས་ཡ་ཅིག་ཡིན། འདི་ནས་རྒྱ་གར་ཚོགས་ཡ་དེ་ཅིག་ཡིན། དེ་ནས་ད་ལྟ་ཚོགས་འདུའི་ནང་ལ་བྱུང་བའི་སྐད་ཆ་དེ་ང་ཚོ་གང་གསལ་གསལ་ཅིག་མར་ཐོ་འགོད་ཡ་ཡིན། དེ་ནས་ཅིག་རྩོམ་སྒྲིག་རུག་རུག་བྱས་ཡ་ཡིན། དེ་འདྲའི་ཐོག་ད་རེས་གོ་སྐབས་དེའི་བརྒྱུད་ནས་ཨ་ནི་ཅིག་མ་འོངས་བོད་ཀྱི་མདུན་ལམ་སྐོར་ལ་ཅིག་རྩོམ་འབྲི་རེ་དེ་འདྲ་གནང་ཡ་ཡོད་ན་ང་ཚོ་གནང་རོགས་གནང་ཞེས་ཞུ་ཡ་ཡིན། ང་ཚོའི་ད་ལྟ་ཝེབ་སའིཊ་ཅིག་ཡོད། ཨ་ནི་དེ་ future-of-tibet.org ཟེར་མཁན་ཅིག་ཡོད། དེ་གཟིགས་རོགས་གནང་། དེའི་ནང་ལོགས་ལ་རྩོམ་འབྲི་རེ་དེ་ག་འདྲས་ཅིག་དགོས་ཀྱི་ཡོད་མེད་ཕ་གིར་འགྲེལ་བཤད་རོབ་ཙམ་བརྒྱབ་ཡོད་རེད། ཨ་ནི་དེ་ང་ཚོ་ལ་ཡིན་ན་ཐད་ཀར་འབྲེལ་བ་གནང་བ་ཡིན་ནའི་འགྲིག་གི་འདུག་ང་ཚོ་རྩོམ་འབྲི་རིང་པོ་དེ་འདྲ་གས་དགོས་ཀྱི་མི་འདུག་ཞུས་པ་ཡིན། འདི་ན་ཐུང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 ་ག་ཨ་ནི་ཅིག་ག་བསམ་ཚུལ་དེ་འདྲ་གསུངས་པ་ནི་ཕན་ཐོགས་ཡོང་པ། ཚང་མ་རུག་རུག་བྱས་ན་མཐའ་མ་དེ་ད་ལོ་གཅིག་ཞིག་བགྲོ་གླེང་བྱས་པའི་རྗེས་ལ་ཨ་ནི་ག་རེ་ཆགས་འདུག་མི་འདུག་ང་ཚོ་ཟེར་ཡ་ཞིག་རེད། ལོ་ལགས་སེ། ད་ད་རེས་ཀྱི་ཚོགས་འདུ་འདི་ནས་རྣམ་པ་གཉིས་ཀྱི་ངོས་ནས་ཅིག་རེ་བ་ཆེ་ཤོས་འདྲ་ཞིག་ག་རེ་འདྲ་ཞིག་གནང་དགོས་ན་ལགས། སྙིང་བསྡུས་ཅིག་གསུངས་གནང་པ་ནས་ལམ་སེང་ལགས་ནས་དབུ་འཛུགས་ཤིག་གནང་ན། རེད། ད་ངའི་རེ་བ་དེ་ད་ག་རང་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོའི་དམིགས་ཡུལ་ཅིག་རེད་བ། དམིགས་ཡུལ་ད་ག་རང་སྒང་ལ་ཡང་གྲུབ་འབྲས་ཐོན་ཐུབ་ཡག་གི་རེ་བ་ཞུས་བསྡད་ཀྱི་ཡོད། ད་དོན་དག་རྡོག་རྡོག་ཚིག་གཅིག་ནང་ལ་ཞུས་པ་ཡིན་ན། ད་ལྟའི་གི་ཚོགས་འདུ་ལ་ཡར་ལོགས་ལ་ཡ་བཀའ་མོལ་གང་བྱུང་བ་བསམ་ཚུལ་གང་སླེབས་པ་འདི་གས་ཀྱིས་ང་ཚོ་གི་ད་ལྟ་ཁྱེད་རང་གི་གོང་ལ་ཡ་བཀའ་འདྲི་ཞུས་པ་ནང་བཞིན་མཇུག་སྐྱོང་ག་འདྲས་ཞུ་ཡ་རེད་ཟེར་བ། མཇུག་སྐྱོང་འདི་ང་ཚོ་གི་ད་ལྟ་གཏམ་བཤད་གནང་མཁན་ཚོ་གི་གཏམ་བཤད་དང་། ཨ་ནི་ད་ག་ནང་བཞིན་རྩོམ་ཡིག་གནང་མཁན་ཚོ་གི་རྩོམ་ཡིག་དེ་ཚོ་ཚང་མ་ཕྱོགས་སྒྲིག་བྱས་བྱས་ང་ཚོ་གི་མ་འོངས་པ་དེབ་ཅིག་པར་སྐྲུན་ཞུ་ཡ་ཡིན། དེབ་དེ་བརྒྱུད་བྱས་མང་ཚོགས་ནང་ལོགས་ལ་ཡ་གོ་རྟོགས་སྤེལ་ཡ་རེད། བསམ་བློ་ལ་ཡ་སྐུལ་འདེད་བཏང་ཡ་རེད། དེ་འདྲ་ལ་ཡ་ཐུགས་ཕན་དཔེ་མི་སྲིད་ཆེན་པོ་ཅིག་གསོས་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ང་ཚོ་གི་ཡང་གཏམ་བཤད་གནང་མཁན་ཚོ་གི་ད་དེང་སང་བི་ཌིའོ་ཞུ་གི་རེད་བ། གཏམ་བཤད་དེ་བི་ཌིའོ་དེ་ང་ཚོ་གི་ད་བརྙན་དེ་ཡུ་ཊུབ་ནང་ལོགས་ལ་ཡ་བཞག་བྱས་མང་ཚོགས་ནང་ལོགས་ལ་ཡ་ག་དུས་ཡིན་ནའི་གཟིགས་ཐུབ་ཡ་དང་གསན་ཐུབ་ཡ། ད་དེང་སང་བོད་ནང་ལོགས་ནས་ཁ་ཤས་ཁ་ཤས་ཡང་ཐབས་ཤེས་བརྒྱུད་ལམ་གྱི་ཐོག་ནས་དེ་འདྲས་གཟིགས་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ཡིན་ནའི་དེ་ཚོ་གཟིགས་ཐུབ་ཡ། དགོངས་པ་དེ་འདྲས་ཅིག་བཞེས་ཀྱི་འདུག་བཀའ་མོལ་དེ་འདྲས་ཅིག་གནང་བཞག་སོང་ཞུ་ར། དེ་ཚོ་བརྒྱུད་བྱས་དོན་དག་རྡོག་རྡོག་འདི་མ་འོངས་པའི་བོད་ཀྱི་ཆབ་སྲིད་དང་དཔལ་འབྱོར་དང་རིག་གནས་ལ་སོགས་པ་གི་ལས་དོན་ལ་ཡ་ཕན་ཐོགས་ཐུབ་ཡ། ཅིག་ནུས་པ་གསར་པ་བཏོན་ཐུབ་ཡ་དེ་འདྲས་ཅིག་ཡོང་ཐུབ་ཡ་གི་རེ་བ་དེ་ཞུས་བསྡད་ཡོད་ལགས། བཀྲས་མཐོང་ལགས། ལགས། ངའི་རེ་བ་གཅིག་དེ་ག་རེ་ཞུས་ན། ད་བོད་ནང་ལོགས་ལ་བཞུགས་མཁན་ཚོས་ཀྱིས་ད་ལྟ་བར་དུ་ཕི་ནས་བརྡ་ལན་གནང་པ་དེ་ཚོ་ང་ཚོ་གོ་བྱུང་། གནས་ཚུལ་དེ་ཚོ་དེ་དོ་སྣང་བྱེད་ཀྱི་ཡོད། དེ་ནང་བཞིན་མ་འོངས་པ་ད་བོད་སྐོར་ལ། ད་མ་འོངས་བོད་ཀྱི་གནས་སྟངས་དེ་སྐོར་ལ་ཁྱེད་རང་ཚོ་གི་དགོངས་པ་ག་རེ་ཡོད་པ་ནས་ང་ཚོ་གསུང་རོགས་གནང་། ང་ཚོ་དེ་ཉན་བསྡད་ཡོད། ང་ཚོ་དེ་གྲོས་བསྡུར་ཅིག་གནང་དགོས་ཞེས་དེ་ངའི་རེ་བ་དེ། ལན་འདི་གསལ་པོ་ཅིག་ཕར་འཁྱོལ་ཐུབ་པ་ཅིག་རེ་བ་ཡོད། ལགས་ལགས་སེ། ཨ་ནི་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་འགྲོ་བཞིན་ཡིན། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་དེ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་།